ནམ་རྒྱུན་ནི་ལུག་འདི་བསད་མགོ་འདི་ཕུད་དགོས་རེད། ད་འདི་བསད་དགོས་མ་རེད། ད་ང་ཚོ་ཨི་མེ་ཇིན་བྱེད་སོ་སོ་སོ། འདི་མགོ་ཡིན་བསམ། སེམས་ཅན་འདི་གི་མགོ། ཡིན་ནའི་ང་ཚོའི་བོད་པའི་མིང་སྙིང་རྗེ་པོ་བཏགས་རེད། ད་འདི་མགོ་མ་ལབ་པ་བྱས་པིན་པིན་ཏོག་ཏོག་པིན་པིན་ཏོག་ཏོག་ལབ་དུས་ང་ཚོ་ནམ་རྒྱུན་ནས་སྤུ་གུ་གཅིག་ལ་དུག་ལོག་གཡོག་ན། པི་ཏོག་ཏོག་ཕྱིན་ཤོག་ཨ་ལབ་ཀྱི་ར། པི་ཏོག་ཏོག་ཕྱིན་ཤོག་ཟེར་དུས་ཙ་ནས་དུག་ལོག་དེ་ཁོའི་གཙང་མ་ཕྱིན་ཤོག་ལབ་པ་ཡིན་མདོག་ཁ་པོ་ཕྱིན། འདི་པིན་པིན་ཏོག་ཏོག་འདི་མགོ་ཨི་མེ་ཇིན་བྱེད་ད། དེ་ནས་འདི་ཀླད་པ། ཀླད་པའི་ནང་ལོགས་ལ་ཟང་ངེ་ཟིང་ངེ་འདི་འདྲ་ཡོད་ཨ་ང་ཚོ། ཡང་ང་ཚོས་ནམ་རྒྱུན་བཤད་དུས་འདི་ཀླད་པ་རེད་ཟེར་གོ་མ་རེད། དེ་ལ་ང་ཚོས་སྦུ་ལུག་ལབ་པ་རེད། སྦུ་ལུག་ལུག་འགྲོ་བྱས་སྦུ་ལུག་བྱས། ཨ་ནི་འདི་འདི་འདྲ་གཅུས་རི་རྒྱག་རེད། འདི་གས་དེ་ང་ཚོ་སྒལ་པའི་ཚིགས་སྒལ་ཚིགས་དེ་ཡོད་བ། སི་པའིན། འོ་འདི་མཚོན་གོ་རེད། ལུག་ལུག་ཡིན་ནའི་སེམས་ཅན་ཡིན་ནའི་ད་ང་རང་ཚོ་འདི་ཨི་མེ་ཇིན་བྱེད་ར། འདི་ཡང་གཅུས་རི་འདི་ཕྱི་ནང་ལོག་ཡོད་རེད། འདི་ང་ཚོ་རྩ་ཡོད་ར། ང་ཚོ་གཟུགས་པོ་ལ་རྩ་དང་འདི་ཚོ་མཚོན་གྱི་ཡོད་ཟེར། ད་འདི་ཚོ་ག་དུས་ནས་མང་ཆེ་བརྒྱད་བཞག་གི་རེད། ཁ་སང་ང་ཚོ་གཅིག་གཉིས་གསུམ་བཞི་ཨ་ནི་ལྔ་དྲུག་བདུན་བརྒྱད་འདུག་བ། རྐང་ལག་དང་འདི་ཚོ་བརྩིས་ན། ད་ལུག་འདྲ་བོ་འདི་ལ་མགོ་འདི་ཡས་མེད་པ་བྱས། རྐང་པ་ལག་པ་མེད་ན་དཀྱིལ་ལ་བོ་ཌི་ཅིག་འདུག་བ། གཟུགས་པོ་ཅིག་འདི་ཁོག་ཤོག་འདི་ཆགས་གོ། ཁོག་ཤོག་འདི་ལ་ང་ཚོའི་བོང་གུའི་ཨམ་ཅོག་ལབ་ནས་མིང་སྙིང་རྗེ་པོ་ཞིག་བཏགས་ཡོད་རེད་བ། འདི་རྡོག་རྡོག་འདི་ལ། ད་ཡར་སྒྲིག་དུས་ཙ་ནས་ག་དུས་ཡིན་ནའི་འོག་ལ་ཤོག་བུ་དཀར་པོ་བཞག་མཁན་ཡོད་མ་རེད། གལ་སྲིད་དཀར་པོ་བཞག་པ་ན་འདི་སྒང་གྲོ་ཏོག་ཙམ་གཏོར། ད་གྲོ་ཡོང་གི་ར། ང་རང་ཚོ་གྲོ་འདུག་གཏོར། འདི་སྒང་སྒྲིག་དུས་ཙ་ནས་དང་པོ་དེ་ལ་དགའ། དགའ་པོ། དགའ་པོ། སྐྱིད་པོ། མི་ཚེ་ནང་ལ་དགའ་པོ་སྐྱིད་པོ་ཡོང་གི་རེད། སྡུག་པོ་ཡོང་གི་རེད། མཚམས་མཚམས་ལ་སྐྱིད་པོ་ཡོད་རེད། མཚམས་མཚམས་སྐྱིད་པོ་ཡོད་མ་རེད་བ། འོ་འདི་ཕྱིན་དང་པོ་བཞག་དུས་ང་ལ་དགའ་པོ་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་ངའི་ནང་དེ་སྡུག་པོ་མ་གཏོང་། དེ་འདྲ་ཟེར་ནས་དགའ་སྐྱིད་སྡུག་དགའ་སྐྱིད་སྡུག་དགའ་སྐྱིད་སྡུག་དགའ། དགའ་པོ་དང་སྐྱིད་པོ་གཅིག་ལ་བཞག་ན་འགྲིག་གོ། འདི་རིམ་པ་སྦྱོར་བ་ཡ། འོ་འདི་ཟེར་དུས་ང་ཚོའི་བོད་པའི་འདི་ཆ་ཚང་གཅིག་ལ་སྡེར་ཁ་ཟེར་གོ་རེད། ད་གལ་སྲིད་ཁྱེད་རང་ཚོས་འདི་ཚོ་སྐྲག་ཐུབ་མེད་པ་སོ་སོས་གཅིག་ཉོས་པ་ཡིན་ནའི་གི་ཡར་བཞག་དུས་གྲངས་ཀ་འདི་དགའ་སྐྱིད་སྡུག་དགའ་སྐྱིད་སྡུག་བྲིས་ན་འགྲིག་གོ་རེད། ད་དེའི་རྗེས་ལ་ང་ཚོ་སྡེར་ཁ་དང་མཉམ་དུ་ག་དུས་ནས་ང་ཚོ་འདི་ཕུལ་དགོས་རེད། དེ་ལ་ང་ཚོས་འབོ་ས་གྲོ་སོ་ཕྱེ་མར་འབོ། འདི་ནང་ལ་ཕྱེ་མར་རེད་འདི། ང་ཚོ་བོད་པའི་ཕྱེ་མར་ཟེར་དུས་འདི་ནང་ལ་མར་བླུགས། རྩམ་པ། ཨ་ནི་ཅི་ནི་ད་ཞིམ་པོ་ཅིག་བཟོས་བྱས་ནས་དེ་ལ་ང་ཚོ་ཕྱེ་མར་ཟེར། འདི་དེ་ལ་བཞག་དེ་ལ་ཚུར་ཕྱོགས་དེ་ལ་གྲོ། གྲོ་ཧ་གོ་གི་ཡོད་ག་རེ། རེད། གྲོ་ཟེར་ན་ཝིཊ་རེད་བ། ང་ཚོའི་ཝིཊ་དེ་གྲོ་ཅིག་བླུགས། ད་འདི་ཁ་དྲོ་བའི་གྲོ། གྲོ་ལབ་དེ་ཁ་དྲོ་བོ་ཡིན་ཟེར་བ་རེད། ད་ཁྱེད་རང་ཚོ་མི་གཅིག་ནང་ལ་ཕྱིན་པ་ཡིན་ནའི་འདྲ། ག་བ་ལ་ཕྱིན་པ་ཡིན་ནའི་མི་འདི་གི་ནས་འདི་འདྲ་ཕུལ་གི་འདུག་ནའི་འདྲ། སོ་སོ་བཟོ་གི་ཡིན་ནའི་འདི་རའིཊ་སའིཌ་ལ་བཞག་པ། ད་འདི་རྩམ་པ་འདི་གཡས་ཕྱོགས་ལ། ཁ་སང་ག་དུས་མཐོང་སོང་ནས་ཀྱང་གཡས་ཕྱོགས་ནས་ཟ་བ་རེད་བ། སྨོན་ལ་སོ་སྨོན་ལམ་རྒྱབ། འདི་ཐེངས་མ་ག་ཚོད་བྱས་པ་རེད། གསུམ་བྱས་པ་ཐེངས་མ། བཀྲ་ཤིས་དོན་གྲུབ་ནད་མེད་ཚེ་རིང་སྨོན་ལམ་རྒྱབ་པར་ད་སོ་སོས་འདི་ནས་ཤེས་འདི་འདི་ནས་ཡང་ད་རང་བཞིན་སྨོན་ལམ་རྒྱབ། ད་འདིའི་ནང་ལ་ང་ཚོས་འདི་འབྲི་དགོས་རེད། ཆང་ཕུད། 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 ཆང་ཕུད་འདི་ལག་པ་འདི་ཡིས་མར་བཏགས། འདི་ད་གིན་ལག་པ་གཡས་པ་བྱས་ཡིན་པ། ཆང་ཕུད་འདི་ལག་པ་གཡོན་མས་འདི་ཚིག་གོ་ཡོད་རྒྱུ། ཡང་འདུག་བྱས། གསུམ། འདི་དུས་སྨོན་ལམ་ཝིཤ་བྱ་བ་དང་སོ་སོའི་སྨོན་ལམ་རྒྱབ་པ་རེད། ད་དེ་མང་པོ་ཅིག་བསྒྲིགས་འདུག་ཨ། སྒྲིག་རྒྱུ་དེ་ཚོ་དཀར་པོ་གསུམ། མངར་མོ་གསུམ། དེ་ལ་དཀར་པོ་གསུམ་འདུ་བའི་སྒང་དེ་ལ། དཀར་པོ་གསུམ་འདུ་བའི་དཀར་པོ་ག་རེ་ཕུལ་ནའི་འགྲིག་རེད། ཡིན་ནའི་དཀར་པོ་གསུམ། ངས་དཀར་པོ་གསུམ་ཕུལ་འདུག་ཨ། དེའི་རྗེས་ལ་མངར་མོ་གསུམ། མངར་མོ་གསུམ། བྱས་ཏེ་འདི་ངས་དེ་རིང་གི་འདི་ཆང་ཕུད་ཡིན་པའི་སྐད་ཆ་ཡིན། ཆང་ཕུད་ཡིན། འདི་ལོ་ཕུད། ང་ཚོ་ལོ་ཕུད་བཏབ་ཀྱི་འདུག་ཁྱེད་ཚོ་ནང་ལ་ལོ་ཕུད་བཏབ་ཀྱི་ཡོད། ལོ་ཕུད་བཏབ་ཀྱི་ཡོད། བཏབ་ཀྱི་ཡོད་ཀྱི། ཁྱེད་ཚོ་པཱ་ལགས་ཨ་མ་ལགས་ཡང་ན་ལོ་ཕུད་ཉོ་གི་རེད། ཡང་ན་བཏབ་ཀྱི་རེད། ད་འདི་ལོ་ཕུད་ཡིན། ད་ལོ་ཕུད་ལབ་ན་ལོ་གཅིག་གི་ང་ཞིང་པ་ཡིན་ན་ཞིང་པའི་ཕུད་འདི། ཕུད་འདི། ཨོ་ཨོ་ཀེ། དཔེ་ཡག་པོ་འདུག་ཨ་ནི་འདི་ལོ་མགོ་འདི་མང་ཆེ་བཞག་གི་རེད། ད་འདི་སྔོན་མ་ལུགས་སྲོལ་གྱི་ཏིས་ལྷག་མ་འགྲོ་ལྷག་ནས་དེང་སང་བཞག་མཁན་ཡོད་རེད། མ་བཞག་ནའི་འགྲིག་གི་རེད། འདི་སྔོན་མ་སྔོན་མ་ཡིན་ན་ལོ་དངོས་གནས་སྒོ་འབྱེད་མཁན་བཞག་གོ་ར། དེ་དུས་ང་ཚོ་ནང་པ་སངས་རྒྱས་མ་རེད། ད་ང་ཚོ་ཚང་མ་ནང་པ་སངས་རྒྱས་ཆགས་ཙང་གསལ་ད་འདི་གའི་ཚང་མ་མེད་པ་ཆགས། ད་ཁྱེད་ཚོ་འདི་ནས་སུས་ལན་རྒྱག་མཁན། འདིའི་མིང་ལ་ག་རེ་ཟ།